ལོ་རྒྱུས་ཞིབ་འཇུག་པ་ཁག་ཅིག་གིས་གསུངས་པ་ལྟར་ན། འགྲོ་བ་མི་ཐོག་མར་རྔོན་པའི་འཚོ་བ་ནས་འབྲོག་པའི་འཚོ་བ་དང་། དེ་ནས་ཞིང་པའི་འཚོ་བ་དང་གྲོང་ཁྱེར་གྱི་འཚོ་བ་བཅས་ཀྱི་འཕེལ་རིམ་ཞིག་བརྒྱུད་ཡོད་པར་གྲགས། མདོ་དབུས་མཐོ་སྒང་གི་སྦྲ་ནག་གྲུ་བཞི་ལྟེ་བར་བྱས་པའི་འབྲོག་པའི་རིག་གནས་ནི་ལོ་རྒྱུས་རིང་ལ་རྣམ་པ་སྣ་ཚོགས་པ་དང་། ད་བར་གསོན་ཉམས་ལྡན་ལ། འགྲོ་བ་མིའི་རིགས་ཀྱི་བསམ་པའི་དཔལ་ཡོན་དང་དངོས་པོའི་དཔལ་ཡོན་གྱི་གྲུབ་ཆ་གལ་ཆེ་ཞིག་ཏུ་ཆགས་ཡོད། འོ་ན་འབྲོག་པ་རང་ངོས་ནས་འབྲོག་པའི་འཚོ་བ་ལ་ངོས་འཛིན་ཅི་འདྲ་ཞིག་ཡོད་རྒྱུ་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེ་ལེ་ཚན་དུ་གསེར་རྟ་རྫོང་གི་རིག་གནས་པ་གཞི་ཆུང་ལགས་ནས་འབྲོག་པའི་དམངས་ཁྲོད་རིག་གནས་ཀྱི་མུ་འབྲེལ་འཆད་ཁྲིད་ལས་བརྗེད་ཐབས་མེད་པའི་འབྲོག་པའི་འཚོ་བ་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་ཁ་སང་གི་འུ་ཚོའི་འཚོ་བའི་སྤྱོད་སྟངས་དང་སྔོན་ཆད་གི་འབྲོག་པའི་འཚོ་བའི་སྤྱོད་སྟངས་བརྩིས་ན་ད་ཧ་ཅང་རྗེས་ལུས་མཛད་ཆོག་ནི་རེད། འཚོ་བའི་རྒྱུ་ཆ་གི་སྐོར། ཐོན་སྐྱེད་ལམ་ལུགས་ཀྱི་སྐོར་འདི་ཐམས་ཅད་ན། དེ་རིང་ཁ་སང་དང་བསྡུར་སོང་ན་རྗེས་ལུས་ཡིན་གྱི་རེད། འབྲོག་པ་གི་འཚོ་བ་འདི་ངོ་མ་བཤད་དུ་སོང་ན་ཅིག་ཐབས་ཆག་འདྲ་འདྲ། རྩ་མོ་འདྲ་འདྲ་དེ་མོ་ཟིག་ཡིན་ནི་རེད་དེ་ནི། ད་ལྟ་དེ་ན་འབྲོག་པ་མང་ཚོགས་དེ་ཆི་མོ་ཟིག་འགྱོ་རེད་ཟེར་ན། ད་ཁྱེད་རྣམ་པས་ཤེས་ཀྱི་རེད། འབྲོག་པའི་རྒྱུད་པ་ཡིན་དུས་འབྲོག་པ་དེ་སེམས་སྐྱིད་པོ་ཅན་ཟིག་འདྲ་ཡ། ཆི་ཟིག་རེད་ཟིག་ད། ཐམ་ཟེར་བ་ལྟར་ཕྱིར་ར་སྒོ་བཞག་དུས་གླུ་ལེན་གཏོང་ནི་རེད། ཁམས་ཚར་གླུ་ཡི་དགའ་ནོ་སེམས་རྩ་སྐྱིད་དང་འཁོར་བར་ཤོག་ཟེར། ད་ལྟ་འབྲོག་པའི་འཚོ་བའི་ནང་ཆི་གི་རོལ་ག་གི་བརྒྱུད་ནས་ད་ལྟ་ཙག་ལྷ་ཁ་གཉིས་ཀ་ཆི་མོ་ཟིག་ང་ཚོ་ཆུང་ཆུང་དུས་ང་ཙག་ལྷ་ཁ་སྐྲག་ནི་ཟིག་གོ། འདིར་གི་ཁམས་ད་དུས་འབྲོག་པའི་ད་ལྟ་ངའི་ལུས་ཟུངས་མི་འདྲ་གི་ཟེར་ནི། དེ་དུས་གི་འབྲོག་པ་རྒད་པོ་ཆེ་གི་འདི་ནང་ལ་འོར་མ་རུ་དཔུང་བ་འདི་བཏང་དུས་དཔེ་བཟོ་ནི་རེད། དཔུང་བ་མཐུག་པོ་ཤར་རྒོད་པོ་ར། ཧེ་གང་གི་དཔུང་བ་སོ་ལུག་ཐོང་ཟིག་ཅིག་བཞག་པ་འདི་འདྲ་མ་རང་ཤ་འཕག་གི་འདུག་འདྲ། དེ་ཅན་པོ་འདི་ཙག་ད་དེ་རིང་ཁ་སང་སྐོར་ཐིག་མ་གི་དུས་23་ཤི་ཁང་ཙག་ཟེར་རྒྱུ། དེ་མི་ནང་ཕྲག་ཤ་གོ་ནོ་མ། ཟླ་བ་འགྱུར་དགོས་ན་གལ་སྲིད་རུབ་དཀར་དགོས་ན་ལ་ཁ་འགྱུར་དགོས་ན། འབྲོག་པའི་ར་བ་འདི་ཟིག་འཇོག་ག་དེང་སང་ལོ་ཉུང་ཞིག་འཇོག་གོ་དེའི་ར་བ་དེ་འབྲོག་པའི་གནའ་གོ་གྲོག་འདི་ཆ་ག་ཤི། འདི་ཆ་ག་ཤི། འདི་ན་ཐ་རབ་བཞག་གོ་ལོ་ཉུང་། འབྲོག་པ་གནའ་ཡོད་དེ་དེ་ཆི་རེད་བརྒྱུད་ན། འདི་ཆ་ཤི་སྟོན་གྱི་རེད། འདིའི་ཐ་རབ་བཞག་གོ་ནི་རེད། འདི་ནམ་ཆི་ཟིག་འདི་དོ་ཆི་གམ་འདི་ནི་རེད་བརྒྱུད་ཕྱག་འདི་འཇོག་ས་རེད། དགའ་བོ་ཞིག་རང་བོ་མི་འཇོག་ནི་རང་བོ་ར་བ་འཇོག་ནི་དོ་ནི་རང་བོ་ཐོང་ཐོང་ཞིག་ཞིག་ཏུ་ཕྱག་འདི་འདི་ཚ། དེང་སང་ངས་བལྟས་ད་བྲོ་བ་ལ་ཕྱི་དུས་ཕྱིན་ཕྱག་འདི་འདི་ཟིག་ཡག་གི་འདི་ནང་རྩ་སོ་སོ་ས། ཧ་ངས་འདི་མཚར་བོ་ཆེ་འབྲོག་པའི་སྟབས་ལ་འགབ། དེ་ཡིན་འདི་དེ་སེམས་སྐྱིད་པོ་ཟིག་ནི་རེད། གླུ་ལེན་ནི་རེད། རྩེད་འདི་ཟེར་རྒྱུ་འདི་ཉིན་འདི་ཁྱེད་ཆི་ཤིན་མར་ཅང་བྲོ་འཆམ་མ་དག་གླུ། ལུས་རྩལ་ཐལ་གི་ཐག་མཆོང་འབེན་འདུན། རྒྱང་མཆོང་རྒྱུག་ཤིབ། བྲག་ཤིབ་ད་དེའི་བཀྲ་མོ་དེ་རྩེད་འདི་ཟེར་ཁུར་ཆེ་རང་ཤུགས་ཀྱི་ལྟར་ལྟར་ད་ལུས་འདབ་ཀྱིས་པ་རེད་དེ་མི་ཡོང་ནི་རེད། དེ་ཡིན་དུས་དེ་འབྲོག་པ་འདི་འདི་མི་ད་མ་ཡིན་ཟིག་དེ་སོང་འདི་འཚོ་བ་ད་ཧ་ལས་པའི་ཅིག་དཀའ་ཁག་ཅན་ཟིག་འདུག་བསམ་ན། འཚོ་བ་དེ་ཡག་ངམ་ད་རྒྱབ་ཤུགས་ངམ་ཟིག་ཐང་རེ་བལྟས་དུས་འགྲོ་གི་མེད་ནི་འདྲ་ཟིག་སེམས་སྐྱིད་ཀྱི་དེ། ག་མོ་ཟིག་ན་གྱོ་མ་སྐོར་སི་ཉིན་ཉི་མ་སྐད་ཆ་བཤད། ཡང་མིན་ན་གླུ་བླངས། ཡང་མིན་ན་ཧབ་ཅིག་ཉིན་ཉི་མ་དགའ་གོ་ཁྱོད་འབྲོག་པའི་དགའ་མོ་དེ་ཆ་དགའ་ལུགས་འདྲ་མི་ཐ་མ་ཧ་ཧ་ཧ་ཟེར་མར་གཡས་འདྲི་གཡོན་ན་འདྲི། དེ་མར་གུ། རྒན་ང་ཞིག་ལྟ་འདྲ་དེ་དེ་རུང་འཁྱག་དེར་གྱི་འགྱོ་བ་དེ། རྒན་ཅང་ཁ་ཡུ་ཟེར་གྱི་འདྲ་འདྲ་བའི་གྱི་འདི་མིན་ཆོད་ཟིག་མོ། དགའ་བོ་ཆ་ཁ་ཧྲོ་དེ་འདི་རང་ཐོག་དར་གི་ཁྱོ་རི་འཁྱག་དེ་དོང་འགྲོ་ཁྲོ་ལོ་ལོ། རེད་ད་ད་རང་ངའི་གླུ་ཆུང་ལེན་ཟེར་ཟེར་ལྟ་གོ་རྒྱུག་ག་ངའི་འདི་ཆ་མཚར་བོ་བསམ། དེ་མི་ཟིག་འདི་རེད། འབྲོག་པ་འདི་ཆི་རེད་བྱས་འཚོ་བ་གཅིག་ན་དེ་མི་ཅིག་ཐབས་ཅིག་འདྲ་འདྲ་ཐབས་ཅིག་རེད། འབྲོག་པ་འདི་སྣང་བ་སྐྱིད་པོ་ནི་རེད་ཡ། གང་ང་སོང་ནས་དེ་ད་རུང་དེ་མི་ཟིག་འབྲོག་པ་འདི། འབྲོག་པའི་ཁྲོད་ད་ཡི་ཟིག་ང་ཐོན་མ་ལུས་ཤིག་ནང་བཞུགས་ཚར། སྐད་ཆ་བཤད་ངས་ཉན་འདུག་ནི། ད་འདི་ཆ་ཁ་བདེ་མོ་འདི་ཅིག་ཁ་མཚར་རེ་བཞི་དང་ང་ལྐོག་གི་དགའ་གི་འདུག་གི། དེ་མི་ཟིག་འདི་ཁུར་ཆ་དེ་མི་ཧ་ར་སོང་འདི་ཁ་མཚར་རྩེད་མོ། ཁ་མཚར་གླུ་ཡེ་དགའ་ནོ་ཟེར་གོ། དེ་ཉོ་འབྲོག་པ་གདན་དུ་དོན་ནི། དེ་ཡིན་དུས་དེ། འདི་ཐམས་ཅད་ཀྱི་ཆི་ཟིག་ཟེར་གོ་ནི་རེད་བྱས་ན། འཚོ་བ་དེ་མི་ཟིག་ནི་རེད། རེད་དེ་དེའི་ནང་ན་སྐྱིད་སྣང་ཟེར་གོ་ན། སྤྲོ་སྣང་ཟེར་གོ་ན། དེ་མི་ཟིག་ཧ་བོ་ད་ང་འཚོ་བར་འདུག་དེང་སང་ནི་དེ་མི་ལྟ་ས་མང་རེད། ཧ་བོ་ངོ་ས་མ་ཡག་ཟིག་མི་གཅིག་གི་སྐྱིད་གི་མུ་གི་སྐྱིད་གི་བསམ་གྱི་རིག་འོང་རེད། དེ་དེ་རིག་རྒྱལ་བ་མར་ཅང་སེམས་ན་རེ་དགོན་མར་ཁ་ཤས་སྐྱིད་པོ་ཡི་བསྡད་འདུག་ནི། དེ་ཟེར་རྒྱུ་དེ་ཆི་རེད་ཟེར་ན་འབྲོག་པའི་སེམས་འདི། ད་ལྟ་ངའི་ཆ་ག་ཕྱིའི་དུས་ཀྱི་འཚོ་བ་འདྲ་ཟིག་ལོག་སོང་། དེ་གཉིས་ཀྱི་ནང་གི་ལག་ཆགས་འོང་ལ་གི་སེམས་འདི་ཁིར་ག་སྐྱིད་པོ་ཟིག་སྣང་བའི་འཚོ་བ་འདི་བདེ་སྐྱིད་ལྡན་པ་ཟིག་ནི་རེད་བསམ་གི་འདུག། འབྲོག་པ་རྣམས་ནི་ཕྱི་ཚུལ་གྱི་འཚོ་བའི་ཆ་རྐྱེན་དང་ཁོར་ཡུག་ཞན་ན་ཡང་ནང་སེམས་ལ་ཉོན་མོངས་དུག་གསུམ་གྱི་སྦགས་བཙོག་ཆུང་བས་སེམས་ཁམས་སྐྱིད་པོ་སྟེ། འབྲོག་སའི་གནམ་སྔོན་པོའམ་སྤྲིན་དཀར་པོ་དང་རྩྭ་ཐང་ཡངས་པོ་འདྲ་བ་ཞིག་ཡོད་པ་འབྲོག་པ་རང་གི་སྐད་ཆ་ནས་བྱུང་། འོ་ན་འབྲོག་པ་རྒད་པོ་ཞིག་གི་སྣང་ངོར་བརྗེད་ཐབས་མེད་པའི་འབྲོག་པའི་འཚོ་བ་དེ་ཅི་འདྲ་ཡིན་རྒྱུ་རེད་ཟེར་ན། ཨོ་རྒན་ལགས་ཁམས་བཟང་། དེ་གི་ཁྱེད་ཀྱིས་སྦྲ་ནག་ནང་གི་བྱིས་དུས་ཀྱི་འཚོ་བ་རོལ་སྟངས་དེ་ཅི་འདྲ་ཟིག་རེད་ཞིག་གསུང་རོགས། བཀའ་དྲིན་ཆེ། ལགས་སོ། ད་ལྟ་དེ་རྒྱུ་ཡག་པོ་ཟིག་རེད། ད་ང་འདི་འདྲ་ཆ་འཇོག་རྒྱུ་ཟེར་ན། ཆུང་བྱིས་པའི་ལྟེ་ཐག་ཕོ་ས་སྦྲ་ནག་ནང་ཡིན་གྱི་རེད། བཙུན་མ་ལུས་ནུ་ཞོ་འཐུང་ས་དང་འབྲི་ཐིག་ལེའི་འོ་ཞོ་མཉམ་འཐུང་བྱས་ནས་སྦྲ་ནག་ནང་གི་འཚར་ལོངས་བྱུང་བའི་འབྲོག་ཕྲུག་ཅིག་ཡིན་ནི་རེད། ཆུང་དུས། དེ་ཡིན་ན། ད་ང་དེ་རིང་ཁ་སང་ཁ་ལོ་ནམ་ཚ་འདི་མེད་ཐུག་གི་ན། སྦྲ་ནག་དེ་ལ། ལྷག་པར་གྱི་ཆེད་ལས་བགྱིས་ན། བརྩེ་དུང་ཟབ་མོ་ཞིག་དང་། བག་ཆགས་མཐུག་པོ་ཞིག་ཡོད་ནི་རེད། དེ་ཡིན་ན་ང་ཆུང་དུས་ཀྱི་ད་རུང་སྐྱིད་པོ་ཡིན། ཡི་ཧ་ཡིན་བསམ་པར་དྲན་འདུག་རྒྱུ་ཟེར་ངས་ཡིག་འབྲུ་དམ་ཚིག་གི་ད་ཕྱོགས་བསྡོམས་ཟིག་གི་དེ་ནས་ངས་རིམ་བཞིན་མར་ཆ་རེ་ཞུས་ན་ཆོག་དྲི་མ་ཞིམ་པོ་གསུམ་ཟེར་རྒྱུ་ཟིག་དེ་ཆི་ཟིག་རེད་འདུག་ཐོང་ད། དྲི་མ་ཞིམ་པོ་གསུམ། ད་རུང་སྒྲ་སྙན་པོ་གསུམ་ཟེར་རྒྱུ་ཟིག་ཆེས་དགའ་བའི་རྩེ་རྒྱུ་ད་ཞ་ཡི་རྩེ་རྒྱུ་ཆེས་དགའ་བའི་སྣ་ཁ་གསུམ་ཡོད། ཞ་ཡི་དགའ་སའི་དོན་དག་ཆེས་དགའ་བའི་དོན་དག་གསུམ་ཡོད། ད་གསུམ་གྱི་རྣམ་བཤད་འདི་འདྲ་ཡིན། དེ་ཆ་ག་དུ་བྱ་དེ་ཁྱེད་རང་འདི་དབྱར་དགུན་སྟོན་ཞིག་གི་འཁོར་རྒྱུག་དེ་དེའི་ནང་ན་ཡོད། དེ་ན་ཁྱོད་དྲི་མ་ཞིམ་པོ་གསུམ་ད་རུང་དྲན་འདུག་རྒྱུ་དེ་ཆི་རེད་ཟེར་ན། དབྱར་མེ་ཏོག་སྐྱེས་ཡོང་ར། བྱིས་པ་ད་ངེད་ཆ་ཆུང་དུས་ཕལ་ཆེར་སྐྱུར་བ་མ་འབྱོར། ཆུང་དུས་མ་ར་མེ་ཏོག་ནང་བར་ལྡང་བུ་ཚོང་དུས་དེ་ཐང་རེ་འདིར་ཐང་ཆད་ད་དུས་དེ་རླུང་བསེར་བུ་འཇམ་པོ་གཡུག་ཁྱེར་འོང་དུས་མེ་ཏོག་གི་རྩི་ལྡུམ་གི་དྲི་ཞིམ་ལྷག་པར་དུ་ཞིམ་པོ་ཟིག་དེའི་དྲི་མ་དེ་སྣ་ནང་རྒྱབ་ད་སྐྱིད་སྐྱིད་དེ་ཚོ་དེ་སྣུམ་རབ་ཟིག་ད་རུང་ཡོད་ཀྱི་རེད། འབྲོག་ཡེ་ར་ལྡུམ་པོ་རྩི་ཤིང་མང་ས་ཆ་སོང་ད་དྲི་ཞིམ་དེང་སང་བུ་ཞིག་འདི། རྫས་འགྱུར་གྱི་བྲིས་ནི་འདིའི་དྲི་ཞིམ་ནི་མ་རོ། ལྷག་པར་དུ་གྲོང་ཡོད་ནི་རེད། དེང་སང་འབྲོག་གང་ན་སོང་། དེའི་དྲི་མ་འདི་ད་རུང་བརྗེད་ཀྱི་མེད་གི་ཟེར། ད་དབྱར་གྱི་ཐ་མ་གི་རྩི་ཏོག་སྨིན་དགོས་ཏེ། ད་ང་བྱིས་པའི་དུས་ཀྱི་དྲི་ཞིམ་ཞིག་རེད། དྲི་ཞིམ་གི་གཉིས་པ་འདི་ཆི་རེད་ཟེར་ད་སྟོན་ཁའི་ས་ཕར་སོང་ནི་རེད། སྟོན་ཁའི་ད་རྩི་ཤིང་ཐམས་ཅད་རྒྱས་ལ་ཕྱི་ཀིར་ན་ལོ་མ་ར་ལྷུང་འཇོག་གོ་འདི། ད་འབྲོག་པ་འདི་སྟོན་གི་ས་ཕར་བཏང་ནི་རེད། ད་ལྟ་འདི་རྩྭ་དང་ཨ་ཙི་སྐྱེ་ས་ནི་ངེད་ཆ་ཆུང་ཆུང་ན་སྤྱིར་བར་རྒྱུག་གི་འདུག་འདི་རྩྭ་གི་ནང་གི་མགོ་རིག་རྒྱུ་མ་རེད། ད་དེའི་ནང་སོང་ད་རྩི་ཤིང་སྣ་ཚོགས་དྲི་མ་ཟིག་ཡང་ལྷག་པར་གི་དབྱར་ཁའི་མེ་ཏོག་དང་མི་འདྲ་བའི་ཅིག་ཁམས་པ་ཟེར་རྒྱུ་དེ་མི་འདྲ་མི་འདྲ་ག་དུམ་བུ་དྲི་ཞིམ་དེ་སྣ་བརྒྱབ་འོང་ནི་ད་རུང་དྲི་མ་ཞིམ་པོ་ཡིན་བསམ་འདུག་རྒྱུ་ད་རུང་ངས་ཤེས་ནོ། དེ་བྱིས་པ་དང་ལ་ན་ང་ཆུང་དུས་ལ་ལག་ཆུང་། དྲི་ཞིམ་གསུམ་དུ་ཆེ་རིགས་བརྩིས་ན་ད་དབྱར་དགུན་མེ་ད་ཆེ་རིགས་ཁྱད་པར་དུ་དབྱར་འབྲོག་དབྱར་ར་ས་མཐོ་ས་སྤར་འཇོག་ནི་རེད། ནམ་ལངས་ཕྱི་ཀྱག་ཁྱེར་འོང་དུས་དེ། འབྲོག་པའི་ནང་རྒྱ་སྐུ་ག་ནང་རྒྱ་སྐུ་དུས་ད་འབྲོག་པ་ཁྱིམ་ཚང་བཅུ་ཁ་ཉི་ཤུ་ལྷན་ཡོང་ན་དུད་ལྡང་དུ་འཁྲུག་ག་དེ་དུད་ལྡང་དུ་ད་རུང་ངའི་སྣ་ཞིམ་ནི་རེད། ཆི་ཟིག་རེད་འདུག་ད། འུ་སུ་འབྲོག་པའི་འབུད་རྒྱུ་དེ་ད་ཕལ་ཆེར་དུ་སྐྱེ་བ་ཡིན་ནི་རེད། ད་དབྱར་སོགས་ནམ་མང་ཟིག་བབས་བཞག་ནི་ཆི་རེད་བགྱིས་ན། ཅིག་དབང་བ་འདི་ཐམས་ཅད་སྐམ་མ་དོ་དེ་ཕལ་ཆེར་ཤིང་བྱ་དགོས་དྲ། ཤིང་གི་ནང་ན་ཉ་རིགས་ཟེར་རྒྱུ་འདྲ་འདྲ། གླང་མ་ཟེར་རྒྱུ་འདྲ་འདྲ། སྙག་མ་ཟེར་རྒྱུ་འདྲ་འདྲ། དབོ་འབུ། དེ་ཆ་འབུད་དགོས་ནི་རེད། ད་དེའི་དུ་བ་དེ་སྣ་བརྒྱབ་འོང་དུས་དེ་བསང་གི་བསང་རྩི་དག་ཞིག་རེད། དྲི་མ་ཞིམ་པོ་གསུམ་འདི་མིའི་དྲི་ཞིམ་གསུམ་ནང་གི་ང་ལག་ཆུང་ངུ་འདི་དབྱར་དགུན་སྟོན་དཔྱིད་ཀྱི་དུས་ཀྱི་དབྱར་གྱི་མེ་ཏོག་གི་དྲི་མ། སྟོན་ཁའི་རྩྭ་ལྡུམ་སྨིན་པའི་དྲི་མ། དེའི་ནམ་རྒྱུན་དུ་འབྲོག་པའི་ད་རྒྱ་སྐད་ཀྱི་བརྫིས་ན་ནམ་ལངས་ཁ་ཁྲུ་ཡི་ཡན་ཟེར་འདྲ། ཅང་གི་ཁ་ཚམ་ནང་གི་དྲི་མ་ཞིམ་པ་ཟིག་འདྲ། འུ་སུ་དེང་སང་གི་འདིའི་རྫས་འགྱུར་སྣ་ཚོགས་དྲི་མ་ཡིན་ནི་མ། སྨན་ན་ཡིན་གྱི་རེད། གཙང་མ་ཟིག་ག་འགྱུར། འུ་སུ་ག་ག་ཅིག་གཙང་མ་དགོས་ན་ཡ་ར་ཤུགས་དུད་གི་དུས་ཡ་བ། བསང་ཟེར་རྒྱུ་དེ་གཙང་ཟེར་འདྲ། དོ་གི་འདུག་འདུག་གོང་གི། དེ་དྲི་མ་ཞིམ་པོ་གསུམ་གི་ང་བྱིས་པའི་དུས་གི་ཆི་རེད་བགྱིས་ན། བརྗེད་ཐབས་མེད་པའི་དྲི་མ་གསུམ་ཟེར་གྱི་དེ་རེད། བརྗེད་ཐབས་མེད་པའི་སྒྲ་སྙན་པོ་གསུམ་ཟེར་གྱི་དེ་ཆི་ཟིག་རེད་ཟེར་ད། སུ་ཁ་ཁུ་ཡུག་ཅག་ག་ཁུ་ཡུག་དེ་གི་སུ་འབྲོག་ཤེས། ད་ཧ་ཅང་གི་བྱ་སྐད་སྙན་པོ་ཅན་ཟིག་ད་སྙན་ངག་པའི་ན་ཆི་ཟིག་གི་ནང་ན་ཡོད་ནི་བྱ་ཁུ་བྱུག་ཟེར། དེའི་སྒྲ་དེ་ད་མྱི་ཆེན་ཆེ་བཤད་དང་ནི་རེད། སོས་ཁ་ཟེར། འུ་སོག་དཔྱིད་ཁ་ཟེར་གྱི་དཔྱིད་དུས་དེ་བཙོག་ནི་རེད། འབྲོག་པའི་ད་ལྟ་ཆིག་རེད་བྱས་ན། དགུན་དེ་ད་མ་ར་སེམས་ཅན་གྱི་ཤ་ཤེད་དེ་ཇེ་ངན་ཇེ་ངན། རྩྭ་དེ་ཇེ་ཉུང་ཇེ་ཉུང་། འོ་མ་ཡོད་ནི་མ་རེད། དེ་ཡིན་དུས་དེ་ད་དགུན་ཤི་ནི་མ་རེད་ཡ། ག་ལེ་ག་ལེ་རྩྭ་ཟ་གི་འདུག་འགྱོ་ནི་རེད། ད་ནམ་ཤི་ནི་རེད་བྱས་དུས་དེ་སོས་ཁ་དཔྱིད་ཁ་ཤི་ནི་རེད། འབྲོག་པས་ད་རུང་དཔྱིད་ཁ་ཟེར་རྒྱུ་དེ་ད་སོས་ཁ་ཟེར་རྒྱུ་དེ་ཆི་ག་དབྱེ་བ་ཟིག་ཕྱེ་ནི་རེད་བྱས་ན། དཔྱིད་ཁ་དུས་ངན་ནི་རེད་ཡ། སྐྱ་ཆད་ངོར་སྡུག་ཟེར་ག། འབྲོག་པའི་འཚོ་བར་སྡུག་དུས་རེད། སེམས་ཅན་གྱི་ཤ་ཤེད་སྡུག་དུས་རེད། དེ་ན་སོས་ཁ་ཟེར་རྒྱུ་དེ་ཆི་གི་རེད་བྱས་ན། ད་ཐོག་མར་དཔྱིད་དེ་ཐོན་ཚར་ནི་རེད། དེ་ཅི་ག་སྔོན་མ་སྐྱེ་རྒྱུ་དབྱར་རྩྭ་གི་སོས་ཁ་ཐོན་ནི་རེད། ད་སྔོ་རྩེ་མར་ཡར་སྐྱེ་ཁྱེར་འོང་། སེམས་ཅན་གྱི་ཤ་ཤེད་ཁི་ཆི་ཟིག་འཕར་ཤི་བྱེད་པའི་སྐབས་དེ། བྱ་ཁུ་བྱུག་ཏུ་གྲགས་འཇོག་ནི་རེད། ད་ངས་བྱིས་པའི་རྣམ་ཤེས་དྲི་གོ། བྱ་ཁུ་བྱུག་ཏུ་གྲགས་འོང་དུས་བྱ་ཅིག་ཨ་ཡག་ཅིག་སྙན་ཅིག་མྱི་ཆེན་ཅིག་དེ་བྱ་ཡིས་དེ་རྣམ་ཤེས་བྱ་ནི་ཆི་གི་ཟེར་གོ། ཆི་གི་ཟེར་གོ་འདྲི་ག། འབྲོག་པ་རྒད་པོ་དེ་བྱ་ཡིས་དེ་ཆི་གི་ཟེར་ནི་རེད་ཟེར་ན། ཨོ་སྙན་ནི་རེད། སྙན་ནི་རེད། ད་གི་སུ་གཅིག་གི་འདྲི་བ་ཟིག་ཐོན་འོང་ཅིག་གཏམ་སྙན་པོ་ཟིག་གོ་བྱུང་། ཨོ་དེ་རིང་ཁྱོད་ཁུ་བྱུག་ཟིག་རེད་ཟེར། ད་ལྟ་དེ་འབྲོག་པའི་རེ་སྒུག་ཅན་འདུག་སི་ཆི་རེད་ཟེར་ན། ཟོག་ཐམས་ཅད་ཤ་ཤེད་ཀྱི་ཕལ་ཆེར་མུ་གེ་ཤི་འཇོག་ནི་རེད། ད་འདི་ཁུ་བྱུག་གི་སྒྲ་དེ་བཀྱག་དུས་ད་བྱ་ཆི་གི་ཟེར་གོ་ཁོ་ཟེར་དུས་དེ། འབྲོག་པ་རྒད་པོ་དེ་བྱ་ཆ་ཤོབ་བཤད་ནི་མི་ཤེས། མགོ་སྐོར། སྐད་བུ་ཟེར་ནི་རེད། ཐུད་ཟིག་ཟེར་ནི་རེད། འཇིགས་ཤིག་གཏུག་པའི་ད་དེ་ཆི་ཟེར་གོ་དེ། སྐད་བུ་ཟེར་རྒྱུ་དེ་བྱ་ཞིག་འདི་འདྲ་མེ་ཐོག་ཟེར་གོ་ཁྲིམས་ལ་ཁུ་བྱུག་གམ་ཟེར། སྐད་བུ་དེ་བྱ་ཞིག་གི་ཁུ་བྱུག་གམ་མྱིང་བཏགས་ནོ་སྐད་བུ་ཟེར་གོ་དེ། ཁུ་བྱུག་གི་སྒྲ། དེ་ནས་ཐུད་ཟིག་ཟེར་དུས་ད། འཚོ་བ་ཡག་ཤིང་མགོ་བཟུང་ཐུད་ཟེར་རྒྱུ་དེ་འབྲོག་པའི་ཟ་མ་ཡག་ཤ་ཟིག་བརྩི་ནི་ར། འཚོ་བ་ཡག་ཤ་ཟིག་གི་མགོ་བཟུང་ཡོང་ནི་རེད། སེམས་ཅན་དང་མྱི་ཀུན་ན་ཁྱེད་ཅག་གཏམ་སྙན་ཟིག་ཐུད་ཟིག་གི་ཐུད་ཟིག་ཟེར་ནི་རེད། གཏུག་པའི་ཟེར་རྒྱུ་དེ་ཆི་ཟེར་རྒྱུ་ན། ཟོག་ཤ་ཤེད་ངན་དུས་དེ་འདི་མི་འབུ་ཟིག་ཡོད་ཁྲམ་ད་ཁྱེད་ཅག་ཆུང་ཆུང་རེ་ཤེས་ནི་མ་རེད། འདི་གཏུག་ཟེར་འདི་མི་འབུ་མང་ཟིག་བསྡུ་བོང་དེ་མུ་གེ་གི་རེད། ད་སྤགས་ད་ཤ་གཉིས་ཁར་འདི་མི་འབུ་ཆེན་པོ་དེ། གཏུག་པའི་ཟེར་རྒྱུ་དེ་འབུ་དེ་མ་ར་ཤ་ཤེད་རྒྱས་འོང་དུས་དེ་འབུ་དེ་རང་ཤུགས་མེད་ཀྱང་ནི་གཏུག་ཧུ་ར་ནི་རེད་ཡིན་ཟེར་ནི་རེད། ད་སྙིགས་ཤིག་ཟེར་དུས་སེམས་ཅན་ཤ་ཤེད་ངན་པ་ཆ་གོམ་པ་ལག་ནི་མ་རྩྭ་ཟ་དོ་ནི་མ་རེད། དེ་གི་སྙིགས་ནང་སྙིགས་དྲག་ཆག་ནི་རིགས་དང་ད་སྙིགས་ཤིག་ཟེར། ཁྱོད་སར་ར་ནི་ཡིན། སྔོ་རྩེ་མར་སྐྱེ་ར་ནི་ཡིན་ཟེར་དུས་ད་ལོ་ལོན་ཆེ་གི་བཞག་ཆ་དེ་བཤད་དུས་དེ་ཆི་ཟིག་རེད་ཟིག་ཐོན་ལ། སེམས་ཅན་གི་ངོམ་ཡིན་ནི་རེད་ཟེར། ད་དེར་གི་སྔོ་རྩེ་མར་ཉི་མ་ཆ་རེ་ཆ་རེ་གི་སྔོ་མ་ཁི་ཆི་ཟིག་ཁ་རག་འོང་དུས། སྙིགས་ཤིག་ཡོང་རྒྱུ་རག་ནི་རེད་ཟེར། གོམ་ཁ་ཉིན་དུས་ད་ཡར་ཇེ་མགྱོགས་པ་ཚང་ནི་རེད། དེ་བྱིས་པའི་དུས་ཀྱི་ཁུ་བྱུག་གི་སྒྲ་སྙན་མོ་ད་རུང་བཞེས་ན་ཡོད། ད་རུང་ཁུ་བྱུག་ཀྱག་དེ་ནི་རྫོང་སུ་ད་ད་དེ་ཀྱག་ཐག་ག་རེ་ང་ཁུ་བྱུག་ཀྱག་ས་དེ་ཧ་ར་ཧ་རི་ས་དག་ཅིག་ཉན་དགོས་བསམ། སྒྲ་སྙན་མོ་ཞིག་དེ་དེ་ཡིན་ནི་རེད། གཉིས་དེ་ཟེར་དགོས་ནི་སྒྲ་སྙན་མོ། གཉིས་དེ་ཆི་གི་ཟེར་དགོས་ནི་རེད། ད་དབྱར་ཐ་མ་ཡང་གི་ཡང་རྩི་ཤིང་སྐྱེས་དུས་ཆ་གི་ད་འུ་སོག་གླང་མ་གི་སོ་ཅང་ཤིང་ནག་དམར་དུ་ཕྱིན་འདབས་སོ། ཉི་ཚེ་ཆེར་རྫ་ཤེས་སོང་ལ། ཤེས་རིག་སྣ་མ་སྣ་ཚོགས་དེ་ལྷག་པར་དུ་གྲགས་ཡོད་ནི་རེད། དཔེར་ན་འཇོལ་མོ་ཟེར་གྱི་འདུག་ཁྲིམས། འཇོལ་མོ་དེ་ཡིག་ཐོག་ན་ཡོད་ནི་རེད། ད་འབྲོག་པའི་གླང་ཤིང་ཐེབས་ལྡོག་ཟེར་གྱི་འདུག་ཁྲིམས། ཁུ་བྱུག་བུར་རྫི་ཟེར་གྱི་འདུག་འདྲེ། ཁུ་བྱུག་ཟེར་གྱི་འདུག་འདྲེ། ཅོ་ག་དྲུག་འགྱུར་ཟེར་གྱི་འདུག་དེ་ཆ་ག་ལྷ་ན་འདིར་གི་ཀྱག་ཁྱེར་འོང་དུས་ངོ་མི་དེང་སང་གི་མཉམ་འབྲོག་གི་རོལ་མོ་ཟིག་གི་སྒྲ་རེད་བསམ། ཡ་ར་ཡ་ཤ་ཐང་ཆད་དོ་དེ་དེ་མི་གི་སྒྲ་སྙན་མོ་ཞིག་ཀྱག་ཡོད་ནི་རེད། དེ་ད་རུང་བརྗེད་མེད། སྒྲ་སྙན་མོ་གསུམ་འདི་ད་དག་དབྱར་ཁའི་དོན་དག་ར། གསུམ་འདི་ཆི་ཟིག་རེད་བགྱིས་ན། ད་ད་རུང་ང་དེ་མི་ཟིག་འདི། དེང་སང་བོད་གི་འབྲོག་གླུ་ལེན་ནི་གང་མང་མང་བརྙན་འཕྲིན་ཆེ་གི་ནང་མང་ནི་རེད་ད། རང་རང་ད་གར་སྟེགས་ཟིག་གི་སྟེང་གི་གླུ་སྙན་མོ་ཟིག་བླངས་བཏང་དུས་དེའི་ཟུར་དུ་ན་ངས་ཅིག་ཅི་ག་ཟིག་མེད་སྣང་སྐྱེ་འདུག་ནི། ད་ཆི་ཟིག་རེད་བགྱིས་ད་ཡ་ར་ལ་ཁ་གྱི་ན་ལུག་རྫི་སོང་། སུ་ཁར་མུ་ཁ་འཐབ་ཁྱེར་འོང་དེར་གི་དེ་ཟོག་རྫི་ལུག་རྫི་ཆེ། ཁ་ཚོང་གླུ་ལེན་གྱི་རེད་ཉིན་འདི། ཉིན་འདི་ཁྱིམ་གི་གླུ་ལེན་ཆོག་ནི་མ་རེད་འབྲོག་ཤིང་། ཡ་ར་རྫི་བས་སོང་དུས་དེ་ལུག་ལེན་ཧ་བོ་སྙན་གྱི་གང་གི་གླུ་ལེན་ཧ་རི་གི་ཉི་སི་རི་གི་ཧྲབ་ལུག་རྫི་ཡོད་ན་ཟོག་རྫོ་ན་ཞི་མོ་ཟིག་འདི་གླུ་ལེན་ནི་ཏག་ཏག་འདི། ད་མུ་ཁ་འདྲ་ཁྱེར་འོང་དུས་དེའི་སྒྲ་དེ་ད་རུང་ངའི་སྙན་ནང་སྐྱེ་འདུག་ཁྱེར། དེ་སྒྲ་སྙན་མོ་གསུམ་ང་བྱིས་པའི་ནང་གི་ལག་ཆགས་འོང་ནི། དེར་གི་དེ་ད་དེའི་བག་ཆགས་དེ་བཞག་འོང་དུས་ད་རུང་འབྲོག་གླུ་དེ་སྙན་རེད་ད་ཧའོ། ད་འབྲོག་གླུ་ཟིག་བརྙན་འཕྲིན་ནང་གི་ཤར་འོང་ན། དེའི་རྒྱབ་ལྗོངས་དེ་མ་ར་ཟོག་མང་བོ། རྩྭ་ཐང་ཆེན་པོ་ཡིན་ན་མེ་ཏོག་དཀར་སེར་ཁྲ་ལྡེམ་ལྡེམ་མོ་ས་དེ་མི་ཟིག་གི་ཁྲོད་གི་དེའི་ཟོག་དེ་ར་ཚུགས་དེ་ནི། དེའི་བརྙན་འཕྲིན་ནང་དེ་དེ་ཤར་འོང་ན་ཧའོ། ལྷན་གྱི་གྲུ་པ་འདྲ་ཟིག་ལོག་འདུག་གོ་གི་ད་ད་དུ་མ་གི་རང་གར་སྟེགས་ཟིག་གི་སྙན་སྙན་གི་ད། ད་སྔར་གི་སྙིགས་ལམ་དུ་འཆར་ག་འཇོག་དོན་གླུ་ཨ་ཙི་སྙན་མོ། དེ་ད་བྱིས་པའི་ཐད་ཀི་ཆི་རེད་བགྱིས་ན། དབྱར་དགུན་སྟོན་དཔྱིད་ཀྱི་འགྱོ་ལུགས་ཐད་ཀྱི་ཁིར་ག་སྒྲ་སྙན་མོ་གསུམ་གྱི་བག་ཆགས་དེ་ང་ད་རུང་ཡོད་ནི་རེད། འབྲོག་པ་རྒད་པོ་ཞིག་གི་སྣང་ངོ་ལ་འབྲོག་པའི་འཚོ་བ་ལས་བརྗེད་ཐབས་མེད་པ་ནི། དབྱར་སྤང་ཁའི་རྩི་མེ་ཏོག་གི་དྲི་མ་ཞིམ་པོ་དང་། སྟོན་ཁའི་ཁམ་པ་སོགས་རྩྭ་ལྡུམ་སྨིན་པའི་དྲི་ཞིམ། ཞོགས་པ་སྔ་མའི་གི་དུ་ལྡན་གྱི་དྲི་མ་བཅས་དྲི་མ་ཞིམ་པོ་གསུམ་དང་། དེ་བཞིན་དུ་སོས་ཀའི་ཁུ་བྱུག་གི་སྒྲ་དྭངས་པོ་དང་། དབྱར་ཁའི་བྱ་ཞིག་གི་སྐད་སྙན་མོ། འབྲོང་གླུ་སྙན་མོ་བཅས་སྒྲ་སྙན་མོ་གསུམ་བཅས་ཡོད། འོ་ན་ད་དུང་བརྗེད་ཐབས་མེད་པའི་འབྲོག་པའི་འཚོ་བ་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ཆེས་དགའ་བའི་དོན་གསུམ་ཡོད་ནི་རེད། གཅིག་དེ་ཆི་ཟིག་རེད་བཟོ་ཐོང་ད། འབྲོག་པའི་རང་གིས་ར། ད་ཞ་ཞི་དེ་ཧ་ལས་པར་དགའ་ནི་རེད། ང་ཚ་གི་མ་རེད། སང་ཉིན་རང་གིས་ཟེར་དུས་དོ་ནུབ་རུ་བ་ལྟེབ་གཏོང་དགོས་ནི་རེད། རུ་བ་ལྟེབ་བཏང་དུས་ནུབ་མོ་མྱི་ཆེན་ད་ལྷ་ན་ཉང་སྐར་མ་ཁྲ་ཟིག་ཟིག་ཟིག་ལྟེབ་དེ་དུས་ད་དེའི་ཁ་དེ་མྱི་ཆེན་ཟིག་གི་གནམ་བཤད་ཟིག་བཤད་དུས་ཧ་ལས་པར་དགའ་ནི་རེད། དེ་བརྗེད་ཀྱི་མེད་པ་ཧ་ལས་པའི་དགའ་སྐྱིད་ཀྱི་ཤེས་པར་གི་ཕྱིར་ཉིན། འོ་མ་ད་ཞོ་འཐུང་རྒྱུ་དེ་ད་འདི་གི་ཉིན་དེ་འབྲོག་པ་བསྡད་དེ་ན་འོ་མ་ཚར་དགོས་ར། ཞོ་ཆ་དེ་ལས་མ་ར་ཞག་ཆ་འོ་མ་འཐུང་ཟེར་ཅིག་ག་རྒྱག་ཚིག་འཐུང་སྟོན་རྒྱུ་དེ་རེད། འབྱོར་བ་འདི་ཡིན་མིན་ན་རྟ་འཕོང་རྒྱག་རྒྱུ་རེད། ཡིན་མིན་ན་གཡག་འཕོང་ཞག་ཆ་མིན་ཆུང་ཆུང་། ཡིན་མིན་ན་སེའུ་འདིར་གི་བཀང་རེད། ཞག་ཞིག་གཉིས་ཡོད་ན་སེའུ་གཉིས་གཡག་རྒྱབ་ཀ་འདི་ནང་ཞིག་བཞག་འདི་ནང་ཞིག་འཇོག་ནས། ཞག་ཞིག་ཞིག་མེད་ན་འདི་སར་ལྗིད་མོ་ཟིག་བཞག་འདི་ནང་སེའུ་དེ་ནང་ཞག་ཞིག་ཅིག་ཤིང་གི་སྟན་འདྲ་འདྲ་དེ་མི་བཏང་དེ་ནང་ཞག་ཞིག་འཇོག་ནི་རེད། ད་ལོ་གསུམ་བཞི་དེ་མི་མན་ཆད་དུ་འགྱུར་གཏན་འདུག་ད་དེ་རིང་ཁ་རྩང་ཆེས་ཚན་རིག་ལྡན་པའི་ཆེ་རེ་བྱས་ན་འགྲིམ་འགྲུལ་གྱི་ལག་ཆ་ཟིག་གི་རག་དེ་ནང་གི་བསྡད་ནས་སྐྱིད་སྣང་དུ་ད་རུང་མེད་གི། དེ་རིང་ཁ་རྩང་ང་རྒྱལ་ཕྱི་ནང་གཉིས་ཀ་གནམ་གྲུའི་ནང་བསྡད་སྐྱིད་སྣང་ཟིག་ཆོད་ཟིག་ན། དེ་གཡག་རྒྱབ་ཀྱི་སེའུ་ནང་གི་འདིར་གི་འགྱོ་འགྱོ་ག་ལེ་དེའི་སྐྱིད་སྣང་དུ་ད་རུང་ཡོད་ནི་རེད། དེ་བརྗེད་ཀྱི་མེད་པའི་ཆེ་རེ་བྱས་ན་འདི་རུབ་ག་ནི་དེ་ཡིན་ནི་རེད། དེ་ནས་བརྗེད་ཀྱི་མེད་པའི་དོན་དག་གཉིས་པ་དེ་ཆི་ཟིག་རེད་བརྗོད་ཐོན་ད། ད། བཞག་ཆ་ཅིག་ད་དེ་རིགས་ཆི་ཟིག་ཟ་མ་ད་དེ་ཆ་རྐྱེན་ཡོད་ཟིག་ནི་མ་རེད། མ་རྒན་གི་འོ་མ་ཚ་ནི་རེད། འོ་མ་ཚ་དེ་པྲི་མ་ཟེར་གྱི་དོ་ཁབ་བྲིས་ཅན་རེད། ད་ཡི་སྐད་སྟེང་གི་པྲི་མ་ན་ཅིག་དོ། དེ་ཁབ་དེ་མ་རྒན་གི་ལན་ད་མར་ལུས་སྐྱེ་དེ་མིན། དེ་ཉིན་དུས་འཁྲུར་ཆ་ཟིག་ཤེས་ཀྱི་ནོ་སྐྱ་བ་ནང་བླུགས་ནི། དེ་ཅན་ནས་ཆུང་ལུགས་ཟེར་དེ་ནང་ཞིག་ཡིག་ད་འདི་ད་དེ་འཛམ་བུ་གླིང་གི་ཡང་ཟ་མ་དེ་བཞིན་མེད་ནི་དེ་ཡིན་ས་རེད་བསམ་ཁི་ཞིག་ཟིག་མི་ཟ་རྒྱུ་མ་རེད། ཁྱོད་རྒྱག་འགྱོ་སྐྱེ་ཟིག་མི་ཡ། ད་དེ་བརྗེད་ཀྱང་ནི་མ་རེད། དེའི་ཚད་མར་ད་མ་རྒན་གི་ནུས་ཐག་འདྲ། ནུས་ཐག་དེ་ད་ནུས་ངོ་མ་མིན་ནུས་ངོ་མ་ཁི་ཆི་ཟིག་བཞག་ནས་ཞིག་ཅ་ནང་བླུགས་དང་དེའི་ནང་མར་ཁི་ཆི་ཟིག་འཕངས་དང་། ཡུལ་མར་ཟེར་ནས་འགྲོ་ཁི་ཉིན་དེ་སྐྱག་ཆེན་ཟིག་འགྲོ་ཁྱོད། དེ་མིན་དེ་ཁྱོད་ཡུལ་མར་མ་མི་ཟ་ཟེར་གི་འདུག་གི་ཨ་ཟིག་སྐྱག་ཆེན་ད་དེ་མི་གཉིས་བཞིན་དེ་ཡང་སྐྱེ་རོང་མར་སྒོ་ཟིག་ཐར་རབ་རྒྱུག་གི་ཨ་ལེ་ལེན་ཁ་ཡི་དེ་ཟ་ཁ་ཡི་རྒྱུག་འགྱོ་ནི་རེད། དེ་བརྗེད་ཀྱི་མེད་པའི་དོན་དག་གསུམ་དེ་མི་ཟིག་འདི་མ་རྒན་གི་ལག་བཟོས་ཟེར་གྱི་དེ་རེད། ད་རུང་དེ་ཚན་མ་རྒན་གི་ད་མར་ཤིག་གི་ད་མར་གི་འདིར་གི་ཀྱོ་ག་ཟེར་ག་དེ་ལས་ཁྱེར་འོང་དུས། ཡང་འགོག་གཡོག་གི་ད་དེ་དུས་སེར་བོ་མིན་ན་མར་ཅང་ཟ་ནི་མ་རེད། མར་གི་བོ་ལོ་ཟེར་འདི་མི་རིགས་རིགས་ཟིག་ཡང་བཞག་ཆ་བཞིན། ད་དེ་ཡང་སྒུག་འདུག་ཁ་ཡིན་ནི་རེད་ཡ། དེ་མི་གི་ཆི་རེད་བཟླས་ན་འདི་བརྗེད་ཀྱི་མེད་པའི་དོན་དག་དེ་མི་ཡོང་ནི་རེད་བསམ་པ་རེད། དེ་ན་དེའི་ཁ་དེ་ཆི་ཟིག་རེད་ན་ཆེས་དགའ་བའི་རྩེད་ཆས་བཞག་གི་བཤད་ནི་ར། དེར་སྣ་ཁ་གཉིས་ཡོད་ནི་རེད་ཡ། དགུན་ཁ་སླེབས་ནི་ར། དར་ཞིག་དེ་ནི། དེ་མི་འཇུག་པར་སྐྱེལ་གྱི་དོན་མ་ར། གཏན་ནས་ཡོད་ནི་མ་ར། ངོ་ཐོག་མར་ཐེར་ཁྱེར་འཁྱག་སྣང་ཡོད་གོ་ནི་མ་ར། དར་ཞིག་དེ་ཀྱི་དེ་ཧ་ཅང་ཟིག་དགའ་ནི། དབྱར་ཆི་ཟིག་དགའ་ནི་རེད་བཟླས་ན་གཅིག་དེ་མེ་ཏོག་ནང་སྐྱེ་རུང་རྒྱུག་གི་བསྡད་དེ་རྐང་ཆ་རྐང་བཞིན་མ་ར་འདི་ཆི་གི་སོ་མེ་ཏོག་དཀར་བོ་རེད། མེ་ཏོག་དམར་བོ་རེད། ཐག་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 མེ་ཏོག་ནང་རྒྱུག་སོ་དེ་སྐྱིད་པོ་ཞིག་ག་སེམས་ནི་རེད། གཉིས་དེ་དབྱར་ཉི་མ་ད་སྟག་གཟིག་བཙལ་དེ་ཟེར་རེད། འབྲོག་ཁ་ཉི་མ་ཅིག་ཚན་དེ་ཡོང་དེ་ཡོང་ནི་རེད། དེ་ཡིན་དུས་དེ་ཆི་ཟིག་རེད་འདུག་ཐོང་ད། ཆུ་སྐྱ་ཡི་སྟོན་རེད་ཡ། ཆུ་ལག་ཁི་ཆི་ཡོང་ར། དེ་ཆེ་གི་ནང་གི་ཐང་རེ་ར་བ་བ་རུ་རུ་ཅིག་ར་བ་བ་ཉག་ཤོང་འདི་མི་རེ་ཡེ་ཀྱོ་རེད། ད་ཧ་མ་ཆེ་གི་འཛང་ན་ཟིག་བར་སྐོ་འདི་མ་རེད། འབུ་ཁི་ཆི་ཟིག་རིག་ནི་ད་དེ་མི་འདྲ་མི་འདྲ་འདྲ་ཤ་རྒོང་འདྲ་ཤ་རག་ཤ་ར་ཡེ་ཀྱི་ཞ་ཞིག་དྲན་ནི་རེད། ད་ནི་ཧ་མ་ཆེ་གི་འདྲ་མི་ན་སྙང་ཨོ། ཁྱོད་དུ་སོ་ད་ཐོན་ད། དོ་ཁོ་ཁྱོད་ཉ་ཚར་རྒྱབ། ཁྱོད་རང་བོ་ཅན་སྡེར་མོ་རང་བོ་ཅན་དུ་ཐོན་རུང་ཁྱོད་དེའི་ཟུང་འཇོག་ནི་ད་དེ་རེད་དེ་སྐྱག་ག་དེ་དེ་གི་ཅིག་བཙོག་བྱ་ཀྱི་དེ་ཟིག་བྱ་ནི་མ་རེད། དེ་མ་བཙོག་བྱ་ཀྱི་དེ་བཞག་ཅིག་དགའ་ནི་རེད། ཅིག་འབུ་ཟིག་ན་འདིར་གི་སྟོན་ཙམ་ནི་རེད། འདྲ་སྐྱོང་མ་ཡོང་བ་འདིར་གི་ཅིག་མར་ཤི་ཤི་རིབ་ཙམ་ནི་ཁ་ཟིག་རེད་བསམ་གྱི་དེ་མི་ཡོང་ནི་རེད། དེ་མི་ཡོད་འདི་ད་བར་ཅིག་ཡང་འཛིང་ནི་རེད། ད་དེ་ས་གི་ཅིག་དེ་འདྲ་གི་བྱ་བ་མང་བོ་ལས་ནི་མ་རེད། དེ་ཡིན་དུས་དེ་རྩེ་རྒྱག་ཞིག་རེད། ཆེས་དགའ་བའི་རྩེ་གི་འབྲོག་པའི་ཞ་ཡི། ཆེས་དགའ་བའི་རྩེ་རྒྱག་གསུམ་འདི་ཆི་རེད་བརྗོད་ན་འབྲོག་པའི་ཞ་ཡི་རྩེ་འདི་རེད་ཡ། རྩེ་དུས་དེ་ར་བ་གི་མཐའ་ཁ་ད། དེ་དུས་རྩེ་སྐྱེད་གང་ན་ཉོ་རྒྱུ་དེ་གཅིག་དེ་རྩེ་རྡོ་རྒྱུག་ཟེར། རྩེ་རྡོ་རྒྱུག་གི་ནང་ན་ད་རྡོ་དཀར་སེར་མ་ལྗང་དེ་ཁུར་ཚོའི་འཚོ་བའི་ཁོར་ཡུག་གི་བག་ཆགས་བཞག་འོང་ནི་ཟོག་བཏགས་ཁ་ཡིན་མཛོ་བཏགས་ཁ་ཡིན་ཅིག་དེ་མོ་རྒྱུག་ཁ་ཡིན་ནི་རེད། དེ་འཕྲོ་རྟ་གི་སོ་རྟ་མགོ་དང་རུ་ཕ་གི་རྩེ་སྐྱེད་དོ་ནི་ཐེ་ཁེ་ཟེར་གྱི་དོ། དེ་ཆ་ག་སྤང་རྒྱུག་ཅིག་ཟོག་ཡིན་ཁ་ཅིག་ད་ཁུར་ཚོ་ཤེས་བྱ་རྒྱུད་ད་བག་ཆགས་བཞག་གི་དེ་ཆ་སྒྲིག་ཁ་ཡིན་དེ་མོ་ཟིག་གི་རྣམ་གྲངས་གསུམ་འདྲ་ཟིག་ད་ཆེས་དགའ་བའི་དེ་མོ་ཟིག་རེད། དེ་ཡིན་དུས་དེ་འབྲོག་པའི་ཆི་ཟིག་རེད་དུས་ཐོན་ད། དབྱར་དགུན་སྟོན་དཔྱིད་མེད་ན་དཀའ་ངལ་ཆེ་ནི་རུང་། དཔེར་ན་ཉི་མའི་དགུན་རིང་བོ་ཟིག་ཡིན་ནི་རེད། དེ་ཡིན་དུས་དེ་དེའི་གཞི་དེ་ཚིག་དཔེ་མ་རེད། ད་ཁུར་ཆོས་ཁ་སྤྲོད་ར་ཆི་རེད་དུས་ན། དགུན་རྒྱ་སྟག་འདྲ་བོ་ངར་གི་ཐོན་ཟེར་ག་དབྱར་ཕ་མ་འདྲ་བོ་འཇམ་གྱིས་ཐོན་ཟེར་ག་དེ་ན། ཐམ་ངེས་ཟེར་རྒྱུ་རེད། དགུན་དེ་ཟོག་དེ་རྩྭ་དེ་ཟ་རྒྱུ་མ་རག་ཤ་ཅན་ངན་ཅན་ཤི་གཏོང་ནི་མ་རེད། དཔྱིད་ཁ་ཚང་མ་ཤི་འགྱོ་ནི་རེད། ཕལ་ཆེར་མང་ཤོས་ཁྱོད་ཅིག་གསན་ཆེན་འདྲ་དེ་མོ་རྩྭ་ས་ཐུ་མོ་མ་སོང་དུས་དེ་ཡིན་དུས་དེ་ཆི་རེད་དུས་དེ། ངན་ནི་དགུན་གི་ཡིས་ཟེར་གོ་ནི་རེད། ངན་ནི་ནོ་དགུན་རེད། དགུན་ཟ་དུ་རིམ་དེ་སེམས་ཅན་གི་ལུས་ཟུངས་དེ་མ་རེད། གཞན་སོང་རེད། རྩྭ་ཇེ་ཉུང་ནི། ངན་ཁག་དཔྱིད་གི་བླངས་སོང་ནི་ཟེར་རེད། ད་དེ་དཔྱིད་གི་མགོ་བཞག་བཏང་ནི་རེད་ཟེར་རེད། ཤི་དུས་དེ། དེ་ན་བཟང་དབྱར་གི་ཡིས་ཟེར་འདི་དབྱར་དེ་རྩི་ཤིང་དེ་མོ་མ་ར་རྩྭ་ཟིག་དེར་གི་སེམས་ཅན་ཇེ་ཚོ་ཇེ་ཚོ་འདྲ། སྟོན་ཁ་ཐམ་མ་ཡིན་གི་སེམས་ཅན་ཤ་ཤེད་རྒྱས་པ་དེ་དེ། ཨོ་ད། བཟང་དབྱར་གི་ཡིས་ད་བཟང་ཁག་སྟོན་གི་བླངས་སོང་ཟེར། དཔྱིད་ཁ་ཡང་སེམས་ཅན་ཐམས་ཅད་དུ་ཆི་རེད་བརྗོད་ན་ཤ་ཤེད་ངན་ནི་རེད། དེ་དུས་འབྲོག་པས་ཆི་ཟེར་རྒྱུ་རེད་བརྗོད་ན་གནམ་གཤིས་བརྟག་དཔྱད་དེ་ལ་ན། བྱ་དབུལ་ལ་ཟེར་རྒྱུ་ཟིག་ག་གཤོག་འདབ་ལ་མི་ཆོག་ཟེར་ནི་རེད། རྟ་བརྒྱའི་སྒ་མི་ཆག་ཟེར་ནི་རེད། ལུག་བརྒྱའི་གྲི་མི་ཆག་ཟེར་ནི་རེད། ད་དེའི་གཞི་གི་དེར་རྒན་འགྱོ་ནི་རེད། དེ་དབྱར་ན་དབྱར་གླང་རྫ་ཟེར་ནི་རེད། འབྲོག་པའི་དབྱར་གླང་རྫ་དང་སྟག་རྫ་འདི། གླང་ཆིབས་དྲུག་དབོ་དྲུག་ཟེར་ནི་རེད། དེ་དུས་འབྲོག་པའི་འཚོ་བ་རྒྱས་ཚར་ནི་རེད། ཆིབས་དྲུག་ག་དེང་སང་སྟོར་དུ་དང་ངུར་སོགས་གླང་རྫ་བོད་གི་གླང་རྫ་ཟེར་གྱི་རྫ་དེ་ནང་གི་རྒྱ་གི་ཕྱི་ལོགས་གི་ཡུལ་དུ་ཕྱི་གོན་རྒྱ་རི་རོང་ཡར་ཕྱི་ཕྱི་འགྱོ་དུས་དེ་གླང་རྫའི་ནང་རེད། འབྲོག་པའི་སྐད་ཆ་དེ་བདེན་ནི་རེད། གླང་ཆིབས་དྲུག་དབོ་དྲུག་དེའི་ཞོར་ར་དབོ་མ་འཕེན་དགོས། སེམས་ཅན་གི་དབོ་མ་ཉིན་རེ་བཞིན་གི་ཇེ་མང་དགོས། གླང་ཆིབས་དྲུག་དབོ་དྲུག་ཟེར། སྟག་ཁྲ་དམར་ཙིག་ཙིག་ཟེར་འདི་རྟ་བོ་འོད་འབར་ཟེར། ཁྲ་དམར་ཙིག་ཙིག་ད་རྩི་ཤིང་མེ་ཏོག་ཐམ་མ་ཡིན་གི་རྒྱུའི་ཁ་ཚང་བར་རྒྱུའི་ཧ་ར་ཨ་ཐོ་ལ་འགྱོ་ཟེར། སྟག་ཁྲ་དམར་ཙིག་ཙིག་ཟེར། རྟ་བོ་འོད་འབར་ཟེར་འདི་རྟ་གི་དྲུག་ཚག་སོ་མར་དབོར་འདྲ་ཟིག་སྟོན་ཁ་ཡང་ཐམ་མ་ཡིན་གི་ཚོ་དུས་དེ་ཡང་འབྲོག་གི་གཏམ་དཔེ་ཟིག་ག་དེ་མོ་ཟིག་གོ་ག་སྟོན་ལུག་མ་མོའི་ནང་ཚུལ་ལ་ཡིན་ལུགས་མིན་ལུགས་སྦྱོར་རྒྱུ་ཡོད་ཟེར། དེ་ད་གཏམ་དཔེ་ཟིག་རེད། ཡིན་རྒྱུ་འདི་གི་ཆི་ཟིག་གོ་བ་ལེན་དགོས་རེད་ཟེར་ན། སྟོན་ཁའི་སེམས་ཅན་ལུག་གི་ཅང་སྟོན་ལུག་མ་མོའི་ཚད་ནི་མ་རེད། སེམས་ཅན་ཐམས་ཅད་དུ་འབྲོག་པའི་སྒོ་ཟོག་ཡོད་ཚད་དུ་ཤ་ཤེད་ཧ་ལས་པར་རྒྱས་གོ་དེ་དེའི་སྐབས་དེ་ཡིན་ནི་རེད། དེ་དེའི་སྟབས་ཀྱིས་ནི་ཆི་རེད་ཟེར་ན། ད་ལྟ་ང་ཆུང་དུས་དང་འབྲོག་པའི་ལོ་གཅིག་ཟླ་བ་12་དབྱར་དགུན་སྟོན་དཔྱིད་གི་འདི་འབྲོག་ཁྱེར་འོང་དུས་དེ་ངའི་དྲན་པའི་ནང་གི་ད་འབྲོག་པའི་འཚོ་བ་དེ་གི་ཕལ་ཆེར་ཞག་ཅིག་གི་གཅིག་གི་ད་ངའི་དྲན་ཚོད་དེ་ངའི་ད་རུང་སེམས་ན་ཡོད་ཀྱི་འདིའི་ཞག་ཅིག་གི་འཚོ་བ་དེ་དང་འབྲོག་པའི་འཚོ་བ་དེ་དང་འབྲོག་པའི་ཐོན་སྐྱེད་དང་དབྱར་དགུན་སྟོན་དཔྱིད་གི་དུས་བཞི་དེ་མཉམ་དུ་འགྱོ་བ་ནི་སྣང་བ་འདྲ་འདྲ་དེ་མོ་ཟིག་ཡོད་གི། ད་དུང་བརྗེད་ཐབས་མེད་པ་ནི། འབྲོག་པ་གཞིས་སྤོ་བའི་སྐབས་སུ་འབྲི་གཡོག་གི་རྒྱབ་ལ་སྡོད་པ་དང་། ལྷས་རའི་ནང་འདེ་གི་རྩེད་པ། དབྱར་ཁ་ལ་ཆུ་རྐྱལ་བ་དང་དགུན་ཁ་ལ་དར་ཤི་བྱེད་པ་སོགས་རྩེད་མོའི་རིགས་དང་། དེ་བཞིན་དུ་ཡུལ་མར་དང་ཞོ་འོ་མ། སྤྲི་བཅས་ཀྱི་ཟས་ཞིམ་པོ་ཟ་བ་སོགས་ཡོད་དོ། ལྷ་ནང་གེ་སར་རྒྱལ་པོའི་སྒྲུང་། སྟག་གཟིག་ནོར་རྫོང་ཞེས་པ་དེ་གི་ལེ་ཚན་དེ་མདོར་བསྡུས་ཙམ་ཞིག་ཁྱེད་རྣམ་པ་ལ་བཤད་ཀྱི་ཡིན། ད་ནི་རྫོགས་ཀྱི་རེད། སྟག་གཟིག་ནོར་རྫོང་ཟེར་གྱི་དེ་ཡིན་གོ། འཛམ་གླིང་གེ་སར་རྒྱལ་པོའི་སྒྲུང་དེ་རྒྱ་སྐད་ནི་ཁྲུང་ཆིང་18།